ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་སྐུ་གཟུགས་བདེ་ཐང་ཐག་ཆོད་ཡིན་ཤག་ཤག་རེད། ཨ་ནི་ད་དེ་རིང་ང་བརྙན་ཐུང་དེ་ག་རེ་བཟོ་བསམ་སོང་། ཨ་ཙེ་ཅོ་སྤེན་པ་སྐྱེས་ཚར་འདི་ཁ་སང་། གཟའ་ལྷག་པ་ལ་ཞེ་དྲུག་པོ་ཁྲ་རེད་བྱས། ད་དེ་རིང་འདི་ཤིང་བཟོ་བ་ཆ་རེད་ལེ། བྱོན་པ། ཁ་སང་གཟའ་ལྷག་པ་ཞེ་དྲག་རྒྱུ་འདི་ལ་ངའི་གཟིགས་མོ་བ་མང་པོ་ཅིག་གིས་བྱོན་པ་དཔེ་ཡག་པོ་ཁྲིའུ་འདི་ལབ་འདུག་ད། ལག་པ་ལ་ཐོག་སྐོར་གྱི་འདུག་ཅེ་ནང་ལབ་འདུག་དེ། ག་དུས་འགྲོ་ན་ད་ག་རང་གྱོན་གྱི་ཡོད། དུག་ལོག་གཅིག་རང་མི་འདུག་ཤར་གང་ཁ་ལ་ནི་དེ་ང་ཚོ་དེ་ཚ་བ་ཚ་བོ་རང་དེ་ཉི་མ་ཡོད་ཤིན་ཏུ་ཚིག་ལག་པ་ཡོད། འོན་ཆེ་ནི། ཨ་ནི་ད་འོང་ད་ག་ད་ལྟ་དེ་དེ་ལ་ཡིན་པ་ག་རེ། ད་རིང་བི་ཌིའོ་དེ་ག་ཅིག་ལ་ན་ཉི་མ་ངེད་ཀྱི་སབ་སི་ཀ་རའི་བར་ཅིག་ང་ལ་དངུལ་བཏང་རྒྱུ་ཞིག་འདུག 2022། འོང་དེ་ད་ལྟ་བེ་ལེན་སི་ལྷག་དེ་ཡོད་ར། འོང་དེ་ཡོད་དེ་ད་སང་ཉིན་ནས་ཧི་མ་ཅལ་ཉི་མ་10་གི་རིང་ལོག་ཌའུན་ཡིན་དུས་ད་ད་ལྟ་ཁྲོམ་ལ། ཨ་ནི་ད་སུ་ལ་ར་ཤན་དགོས་འདུག་ཨ་ནི་དེ་གའི་ལ་ཨ་ནི་ང་རང་ར་ཤན་ཉོས་བྱས་ཨ་ནི་དུས་ཚོད་བྱས་ནས་སྤྲད་ཡིན། ཨ་ནི་དུས་ཚོད་མང་པོ་དགོས་ཡ་མེད་ར། སྐད་ཆ་མང་པོ་མ་བཤད་པ་བྱས་ནས་ར་ཤན་སྤྲད་ཨ་ནི་མ་རང་ལོག་ལས་ཡིན། ག་ལ་ན་ད་ད་ལྟ་གནས་སྟངས་འདི་ད་ཉེན་ཁ་ཆེ་རུ་དང་རྩ་ཆེ་རུ་འགྲོ་གི་ཡོད་དུས་ཨ་ནི་དུས་ཚོད་མང་པོ་བསྡད་པའི་ཞེ་རུ་འདུག་ར། ཁྲོམ་ལ་འོང་དེ་དུས་ཨ་ནི་ར་ཤན་ཌའི་རེག་ཉོས་ཨ་ནི་སྤྲད། ཨ་ནི་ཚུར་རང་ཅག་ལོག་ལས་ཡིན། འོན་ཆེ་ན་ང་མཉམ་དུ་ཨོག་སི་མི་ཊར་བའི་གཉིས་གསུམ་ཞིག་ཉོས་སྤྲད་འོ་བསམ་ས། རྒྱ་གར་ལ་རྒྱ་གར་དེ་ནང་མི་མང་ང་ཡོད་དུས་དེ་ཚོ་ལ་ཡིན་ཨེཊ་ལིསྚ་ཕན་ཐོགས་འགྲོ་ར་ཡ། ཨ་ནི་ཁ་སང་ཁྲོམ་འགྲོ་ནས་ཨོག་སི་མི་ཊར་ཚང་མ་རྫོགས་ཚར་འདུག་ར། རག་མ་སོང་། འོན་ཏེ་འདུག་ཨ་ནི་ཁྱེད་རང་ཚོ་ཡིན་ནའི་ད་ད་ལྟའི་དུས་ཚོད་ལ་ཨ་ནི་ཨོག་སི་མི་ཊར་དེ་དགོས་ཡ་དཔེ་གལ་ཆེན་པོ་རེད་འདུག་ར། ཨོག་སི་མི་ཊར་ནི་ག་རེ་ཧ་གོ་ལབ་ན་དང་ཤོས་དེ་ལ་ཨ་ནི་ཁྱེད་རང་གི་གཟུགས་པོ་ནང་ལོགས་ཀྱི་ཨོག་སི་ཇན་དེ་ལེ་ཝལ་ག་གམ་རེད་འདུག 90་གི་བི་ལོ་ཡིན་ན་ཨ་ནི་ཁྱེད་རང་ལམ་སང་སྨན་ཁང་ལ་འགྲོ་དགོས་ཡ་ད་དེ་འདྲ་གཅིག་བྱས། ཨ་ནི་ཧར་རེཊ་དེ་སོ་སོ་གི་ཧར་རེཊ་དེ་མི་ནཊ་མི་ནཊ་ལ་ག་གམ་རེད་འདུག་ནོར་མལ་དེ་ག་ཚོད་ལབ་ན་མི་གི་ཨ་ནི་70་ནས་100་བར་དུ་རེད། འོན་ཏེ་ཨོག་སི་མི་ཊར་དེ་ལྟ་ཡ་དཔེ་གལ་ཆེན་པོ་རེད་འདུག་ར། ད་ཁ་སང་ཉི་མ་ཁ་ཤས་ཤིག་སྔོན་ལ་ང་རང་ཚོ་ནང་ལ་བའི་ཨོག་སི་མི་ཊར་ཉོས་ཡིན་པ། འོན་ཏེ་ཉི་མ་ཉི་མ་ལ་ལྟ་ཡ་ལ་དཔེ་གལ་ཆེན་པོ་རེད་ཤག་དམིགས་བསལ་གྱི་ནང་ལ་རྒན་གོག་ཡོད་ན་ད་ཧན་ཏོར་གྱི་གལ་ཆེན་པོ་རེད་འདུག་འོན་ཏེ་ཁྱེད་རང་ཚོ་ཚང་མ་ལ་ཞུ་འདོད་བྱུང་ས། ཨ་ནི་ངས་ཨ་ནི་ད་ད་རིང་གི་བརྙན་ཐུང་འདི་ད་ང་ད་ལྟ་ངས་ལ་གོང་དུ་ལབ་པ་ནང་བཞིན་རེད་ལ་ར་ཤན་སྤྲད་འགྲོ་ཡ་ཡིན། ཨ་ནི་དུས་ཚོད་མང་པོ་མ་འགོར་བའི་ཐོག་ནས་ཨ་ནི་ཚང་མ་མཉམ་དུ་ང་མཉམ་དུ་འགྲོ་ལ་ཡིན། सो रहा? कैसे हो? मैं तो आपसे मिलने आया। आपको मिलने के लिए आया। अच्छा। हाँ। कोई बात नहीं। कल लॉकडाउन है ना? अच्छा। कल से अब 10 दिन लॉकडाउन है ना? हाँ। 10 दिन आप घर के अंदर ही रहो, फिर बाहर जाने की ज़रूरत भी नहीं है। मैंने पहले से आपके लिए सब चीज़ पूरा लेके रखा है। अच्छा। 10 दिन के लिए, ठीक है? 10 दिन के ऊपर भी चल जाएगा। इसमें तो फल भी है, सब्जी भी है, प्याज, वो सब कुछ लिया हुआ है मैंने। ओ या, ད་མོ་དེ་ལ་ཚེ་དེ་སྤྲད་དགོས་ར། तो आंटी, मैंने ये आज राशन ये लिया आपके लिए। इसमें ये है आम, खीरा, केला, ठीक है, ये रहा। इसमें भी ये है बंद गोभी, शिमला मिर्च, प्याज, टमाटो, सब कुछ है। या बस 10 दिन आप घर रहो। अच्छा। और ये आराम से खाओ, बनाओ। ठीक है। ठीक है आंटी? ठीक है। इसमें सब कुछ है। फिर मैं बाद में आते रहेंगे आपसे ना। अच्छा। ठीक है, अभी तो 10 दिन तो मैं भी घर में ही रहेंगे ना। हाँ, आप तो हाँ, मुश्किल है ना। हाँ। फिर इसके बाद थोड़ा ये कम हुआ तो फिर मैं आते रहेंगे आपसे। अच्छा। ठीक है? ठीक। अभी ये 10 रुपया दिया, तब ये 100 रुपया पूरा हुआ। सवेरे से बैठी हूँ मैं। सवेरे 9 बजे से? हाँ, और ये अच्छा। 100 रुपये का काम करा। बताओ, है ही नहीं बाजार में काम बिल्कुल भी, तो करें क्या? जब लॉकडाउन नहीं हो तो तब कितना कमाते हैं दिन में? कितना मिलता है? कभी 300 का हो गया, कभी 400 का भी हो गया, जैसे अच्छा, मतलब कहाँ हाँ। आ गया सामान, जैसे सामान रख लो। बस। मैं जाऊँ फिर आंटी? हाँ। हाँ, फिर कब मिलेगा? हाँ। मेरे साथ ऐसा कोई नहीं करता, सबको पता है। अच्छा। ठीक है, अभी इसमें 2000 है, आप आराम से घर पर बैठो। हाँ। ठीक है, 10 दिन पूरा घर पर बैठो। हाँ, बस नहीं, अब नहीं मैं काम। ད་བུ་མོ་ལ་ཤིང་ཏོག་དང་ཚལ་དེ་ཉོས་ཡིན། ནི་བུ་མོ་2000སྤྲད་ཡིན། फिर बाय आंटी, चलता हूँ मैं, फिर लेट हो जाएगा। ठीक है, बाय। बाय कर दो। ར་ཤན་གཞན་པ་ཉོ་གི་ཡིན། དེ་ཀི་ལོ་55བྱས་པ་གཉིས་ཡིན་པ། གཉིས་ཡིན། ད་དེ་ཚོང་ཁང་ལ་མི་མི་འདུག་ད་ལོག་ཅིག वो सारे के सारे इधर वो आएंगे। या, एक ये। ये आटा है? हाँ, आटा है, चक्की आटा है। अब भैया, ये नीचे से आप ये चावल निकालना, सबसे नीचे में, वो लास्ट में ना। हेलो। ठीक है। नमस्ते जी। ད་ང་རིག་ཤོ་བ་ལ་འདི་ཚེ་ལྡན་པ། རིག་ཤོ་བ་ལ་ཏག་ཏག་ར། नमस्ते जी। ऐसा करो, ऐसा, ऐसा करो। हाँ, ठीक है। मैं आपको ढूंढ रहा था, मैंने राशन लिया था आपके लिए। ये, इसमें चावल है, आटा है, तेल है, फिर जूस भी है। अच्छा। हाँ। ठीक है, 10 दिन बाद मिलेगा, हम भी घर बैठेंगे ना। अच्छा। हाँ। ठीक है। बाय। ठीक है, बाय। འོ་ཚང་མ་ལོ། ད་ཚང་མ་ལོ་བརྙན་ཐུང་གཟིགས་ཚར་ཡོད་ར། ཨ་ནི་འདི་བྱས་ཨ་ནི་ང་འོན་བྱས་ན་རྒྱ་གར་འདི་གི་རྒྱ་གར་ནང་མི་མང་པོ་ཡོད་རྒྱུ་འདི་ཚོ་ལ་ཨ་ནི་ཨོག་སི་མི་ཊར་གཉིས་གསུམ་ཅིག་ཉོས་ནས་ཨ་ནི་དུས་ཕྱིན་སྤྲད་དགོས་དྲན་སོང་། ཨ་ནི་ཁྲོམ་ལ་ཨོག་སི་མི་ཊར་འདི་ལས་སླ་པོ་རག་མི་འདུག་ར་དེང་སང་། འོན་ཏེ་ཡོད་དུས་ད་ཁ་སང་ང་རང་ནང་ལ་ཨོག་སི་མི་ཊར་གཅིག་ཉོས་ཡིན་པ། དཀའ་ལས་ཁག་པོ་བྱས་ནས་རག་སོང་། འོན་ཏེ་ད་ང་ད་ལྟ་ཁྱེད་རང་ཚོ་ལ་སྟོན་དགོས་བསམ་གྱི་འདུག་ར། ཨ་ནི་ངས་སྟོན་དགོས་ཡ་དེ་ག་ལབ་ན་དེ་ཡང་ག་ལབ་ན་ངེད་ཀྱི་བརྙན་ཐུང་གཟིགས་མཁན་ཁ་ཤས་ཡང་ཨོག་སི་མི་ཊར་དང་དེ་འདྲའི་ཐོག་ལ་གང་ཧ་གོ་གི་མེད་ན་ཨ་ནི་མཁྱེན་རྟོགས་ཆེད་དུ་ཡིན། ཨ་ནི་ཨོག་སི་མི་ཊར་དེ་ཨ་ནི་ག་དུས་བེད་སྤྱོད་སླེབས་ཡོད་ལབ་ན་ད་གལ་སྲིད་མི་ཀོ་བིད་པེ་ཤེན་ཡོད་མཁན་ཅིག་ཨ་ནི་ད་ག་ལབ་དགོས་རེད། ད་དེང་སང་ཡིན་ན་ད་ཀོ་བིད་ཤུགས་ཆེ་དབུགས་ཀྱི་དཀའ་ངལ་དེ་འཕྲད་ཀྱི་འདུག་དབུགས་མ་འདང་ཨ་ནི་ཨོག་སི་ཇན་ཏག་ཏག་ལ་མ་རག་དུས་ཐོག་ལ་མ་རག་བྱས་ནས་ཨ་ནི་མི་མང་པོ་འདས་གྲོངས་ཕྱིན་གྱི་འདུག་འོན་ཏེ་ཡིན་དུས་ད་སོ་སོ་གི་གཟུགས་པོ་ནང་གི་ཨོག་སི་ཇན་ལེ་ཝལ་དེ་ག་ཚོད་སླེབས་ཡོད་དམ་མེད་དེ་ད་ཨོག་སི་མི་ཊར་དེ་ནས་ཧ་གོ་རེད་ར། ཨ་ནི་འདི་ཡི་གོང་ཆེན་པོ་དེ་འདྲས་ཁྱེད་མར་ཤ་སྒོར་མོ་1700རེད་འདུག་ཀེ་མིས་ལ། འོན་ཏེ་ཡིན་དུས་ད་ངས་ད་རིང་འདི་ཁྱེད་རང་ཚོ་ལ་སྟོན་དགོས་ར། འདི་ཤོག་སྒམ་འདི་འདུག་ཁ་ཕྱེ་བ་ད་དེ་གཅིག་འདུག་ཨ་ནི་དེ་འདི་རེད། ཧུག་བརྒྱུད་ས་དེ་རེད་འདུག་ར། འདི་ཕྱི་ལོགས་ལ་གོང་དང་དེ་འདྲ་གང་ཡང་བྲིས་མི་འདུག་ར། ད་གོང་ག་ཚོད་ལབ་པ་འདི་ད་སྤྲད་རྒྱུ་རང་ར། སྒོར་མོ་1750ལ་ཟེར། ཨ་ནི་སྒོར་མོ་50བཅག་དང་ལེན་པ་སྒོར་མོ་50བཅག་སོང་། ང་རང་ད་ག་བ་ལ་འགྲོ་ནས་དང་པོ་ནས་བཅག་དང་ལེན་ཡོད། བཅག་ན་ཡང་ཁེ་བཟང་ར་ཡ་སོ་སོ་སེབ་ར། འོ་དེ་འདི་བཅག་དང་ལེན་ཡོད། ཨ་ནི་ད་ལན་འདི་སྒོར་མོ་50བཅག་སོང་། གཞན་པ་ཡིན་ན་ཀེ་མིས་དེ་བ་ལ་བཅག་ཁག་པོ་འགྲོ་ཤོག་ཕྱི་ན་ང་ནར་སི་ད་མ་རེད་ད་ལོ། ཡང་ཡིན་ནས་ངའི་ཨ་ཅག་ནར་སི་ཡིན་དུས་ཨ་ནི་ངའི་ཨ་ཅག་ལ་སྐད་ཆ་དྲིས་ཡིན་པ། ཨིན་ཕོར་མེ་ཤན་དེ་ཚོ་ལེན་ཡིན། ཨ་ནི་ངས་ཁྱེད་རང་ཚོ་ལ་ད་ང་རང་ག་གམ་ཤེས་པ་འདི་ངས་ཁྱེད་རང་ཚོ་མཉམ་དུ་ཤེར་བྱེད་ཀྱི་ཡིན། འདུག་སོ། ད་ལྟ་དེ་ངས་དེ་རྒྱབ་དེ་ལ་བེ་ཊི་རི་བླུགས་ས་རེད་འདུག་ར། བེ་ཊི་རི་དེ་ངས་ཨོཕ་བྱས་ནས་བཞག་རོགས། བེ་ཊི་རི་འདུག་སྐུལ་ས་ད་དེ་བ་ཊན་འདུག་ཟེར་དུས་ཨ་ནི་དེ་ཀི་ལིབ་འགྲོ་དེ་འདུག་སླེམ། ཨ་ནི་དེ་པར་ལ་སོ་སོ་མཛུབ་གུ་དེ་བརྒྱུད། ཨ་ནི་དོན་དུ་དེ་SpO ལ་འདི་དོན་གྱི་འདུག་ཨ་ནི་དེ་ལ་སོ་སོ་གི་ཧར་ཊི་རེཊ་དེ་དོན་གྱི་ཡོད་ར། ད་ད་ལྟ་SpO དེ་ག་ཚོད་འདུག་ངས་ཞིག་དེ་དོན་གྱི་ད། SpO དེ་96དང་དེ་75རེད་འདུག་ད་དེ་ ཨོག་སི་ཇན་ལེ་ཝལ་འདི་ཏག་ཏག་རེད། ད་97ལ་ཨོག་སི་ཇན་མི་ནི་མམ་90དགོས་རེད་ར། ད་90ལས་མར་ཆག་སོང་ན་ཨ་ནི་གལ་སྲིད་སོ་སོ་ལ་ད་ཀོ་བིད་ཀྱི་སིམ་ཊོམ་གཞན་པ་ཚ་བ་འབར་ཨ་ནི་ད་སོ་ག་རེ་ཆམ་པ་རྒྱག་མིད་པ་མ་བདེ་དེ་འདྲ་བྱེད་ཀྱི་ཡོད་ན་ཨ་ནི་འདི་སྒང་ལ་ཨོག་སི་ཇན་ལེ་ཝལ་འདི་90ལས་མར་ཕབ་ན་ཨ་ནི་ཁྱེད་རང་ཚོ་ལམ་སང་སྨན་ཁང་ལ་འགྲོ་ཐུབ་ན་ཡག་པོ་ཡོད་ར། དེ་བྱས་ཨ་ནི་ད་ལྟ་དེ་ཧར་ཊི་རེཊ་དེ་ད་ནོར་མལ་རེད་དོ། 85རེད་དོ། 81བྱས་ཡོད་དོ། འོ་དེ་ཡིན་དུས་ཏག་ཏག་རེད། ཧར་ཊི་རེཊ་དེ་ག་ཚོད་དགོས་ལབ་ན་ཨ་ནི་70ནས་ཨ་ནི་100བར་དུ་དགོས་རེད། འོ་དེ་ཡིན་དུས་ཨ་ནི་ཁྱེད་རང་ཚོ་ཚང་མ་ནང་ལ་འདི་ཉོ་ཐུབ་ན་ཡག་པོ་འདུག་དེ་གོང་ཆེན་པོ་མ་རེད་ཤག་1700རེད་འདུག་ར། ཨ་ནི་དམིགས་བསལ་གྱི་ནང་ལ་རྒན་གོག་ཡོད་ན་ཨ་ནི་འདི་ད་རྒན་གོག་སྨན་ཁང་ལ་ཡང་སེ་ཡང་སེ་ཁྲིད་མ་དགོས་ཐོག་ནས་ནང་ནས་ཉི་མ་རྟག་པར་ཞིག་ཅེག་བྱས་འདུག་ར། འོ་བྱས་ནས་ཨ་ནི་འདི་ཉོ་ཐུབ་ན་ཡག་པོ་འདུག་ལབ་ནས། ཨོག་སི་མི་ཊར་སྐོར་ལ་ད་ད་ག་རང་རེད། ཨ་ནི་ད་གཞན་པ་ག་ལ་འོ་རེད། ཨ་ནི་ཡ་ད་ཧི་མ་ཅལ་ནང་ལོགས་ལ་ནི་ཨ་ནི་ཉི་མ་10གི་རིང་ལ་ལོག་ཌའུན་རེད། ཚང་མ་མཁྱེན་གསལ་རེད་ར། འོ་དེ་ཡོད་དུས་ཨ་ནི་ད་རིང་ང་དུས་ཚོད་བཏོན་ནས་ཨ་ནི་ད་ག་ལ་རྒྱ་གར་སུ་ལ་ར་ཤན་ཉོ་དགོས་འདུག་ང་རང་དུས་ཚོད་བཏོན་ནས་ཨ་ནི་ར་ཤན་ཉོས། ཨ་ནི་ལམ་སང་མར་ནང་ལ་ལོག་སླེབས་ཡིན། འོ་དེ་འདྲ་ནི་ཁྱེད་རྣམ་པ་ག་བ་ལ་བཞུགས་ཡོད་ནའི་ཨ་ནི་ལྕགས་པོ་གནང་ནས་བཞུགས་རོགས་གནང་ལབ་ནས་ཞུ་ཡས་ཡིན། ན་ད་ནང་ལ་བཞུགས་ཐུབ་ན་ད་ཡག་ཤོས་རེད་འདུག་ར། ད་ད་ལྟ་དུས་ཚོད་འདི་དམིགས་བསལ་གྱི་སོ་སོ་ནང་མི་མཉམ་དུ་དུས་ཚོད་བཏང་ཡས་ཀྱི་ཨ་ནི་དུས་ཚོད་ཡག་ཤོས་རེད་བསམ་གྱི་འདུག་ར། འོ་དེ་འདྲ་སོ་སོ་ནང་ལ་བཞུགས། ཕ་མ་མཉམ་དུ་དུས་ཚོད་བཏང་། སོ་སོ་ནང་མི་མཉམ་དུ་དུས་ཚོད་བཏང་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་འོ་འདི་བྱས་ཨ་ནི་ད་གཞན་པ་དམིགས་བསལ་གྱི་ཞུ་ཡས་མི་འདུག་ར། ཨ་ནི་ད་རིང་གི་བརྙན་ཐུང་འདི་ད་ག་རང་ཡིན། ད་ཨ་ནི་ད་རིང་གི་བརྙན་ཐུང་འདི་ཏིས་རིང་པོ་ཆགས་སོང་། ད་ཨོག་སི་མི་ཊར་འདི་བརྒྱུད་ནས་ཁྱེད་རང་ཚོ་ལ་གསར་པ་ཅིག་ཤེས་ཡོད་རེད་བསམ་གྱི་འདུག་ར། འོ་འདི་དུས་ད་ལྟ་འདི་ཉོས་ན་ཕྱི་དྲགས་ཡོད་མ་རེད་ར། ད་འདི་ཉོས་ནས་ཡོད་ཁྱེད་རང་ཚོ་དུས་ཚོད་ཏག་ཏག་རེད་བསམ་གྱི་འདུག་ཚང་མ་ལོ་ཨ་ནི་ལྕགས་པོ་བྱས་ནས་བཞུགས་རོགས་གནང་། བའི། ཨ་ནི་འོ་གལ་སྲིད་ངེད་ཀྱི་བརྙན་ཐུང་འདི་ལ་གསར་པ་གཟིགས་མཁན་ཕུལ་ཡོད་ན་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ཐུགས་རྗེ་ཆེ་གནང་། རྗེས་ཀྱི་བརྙན་ཐུང་ནང་ལ་མཇལ་ཡོང་།